རེད་པ། བྱང་སེམས་འཕགས་པའི་འཁོར་སྐྱེ་བ་ལེན་པའི་ཡན་ལག་ཏུ་འགྲོ་གི་ཡོད་ད་ཁོ། རྒྱུ་མ་ཡིན་ཡན་ལག་ཡིན་ཟེར་ཡོད་དེ་རེད་པ་ད། ཡན་ལག་ཡིན་ཟེར་ཡས་ཀྱི་སྟེང་ལ་དོགས་པ་གཅོད་ཡས་དང་སྦྲགས་ཀྱི། རེད་པ། འདོད་པའི་སྲེད་པ་དེ་ཚོ་འཁོར་བར་སྐྱེ་བར་བྱེད་པའི་ཡན་ལག་ཏུ་ཏན་ཏན་འགྲོ་གི་རེད། འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་གཞན་ནས་སྲས་སྟོང་ལ་སོགས་པ་བསྐྲུན་པར་བྱེད་དེ་བྱེད་འདོད་བྱེད་ཀྱི་ཡོད་པ་རེད། དེ་ཡི་ཆེད་རེད་པ། ཡིན་ན་ཡང་འཁོར་བར་སྐྱེ་བ་ལེན་པའི་རྒྱུ་ལ་འགྲོ་གི་ཡོད་མ་རེད་ཁོ། རེད་པ། ཁོ་རང་འཁོར་བར་སྐྱེ་བ་ལེན་པའི་ཡན་ལག་ཏུ་སོང་བ་རེད་པ། ཡིན་ན་གཟུགས་ཀྱི་སྲེད་པ་དེ་ད་འཁོར་བར་སྐྱེ་བ་ལེན་པའི་རྒྱུ་ལ་འགྲོ་སྟངས་ཤིག་ཤོད་པ་རེད། ཡང་ཁོ་ལ་གཟུགས་ལ་ཀྱང་སྲེད་པ་རེད་པ། ང་རང་ཚོ་འདོད་པ་ནང་བཞིན་གྱི་གནས་ཚུལ་དེ་བཤད་ཡ་ཡོད་མ་རེད། ཁོ་ཚོ་རྫུས་སྐྱེས་ལ་སོང་ལ་ཕོ་དབང་དང་མོ་དབང་ལ་སོགས་པ་དེ་ཚོ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་ཡང་སྲས་སྟོང་ལ་སོགས་པ་བསྐྲུན་པ་ཅོ་ཅོ་མེད་ཟེར་གྱི་སྐད་ཆ་དེ་བཤད་ཡ་ཡོད་མ་རེད། བྱས་ཙང་ད་གཟུགས་ཀྱི་སྲེད་པ་དེ་བྱང་སེམས་འཕགས་པའི་འཁོར་བར་སྐྱེ་བ་ལེན་པའི་བྱེད་འདོད་བྱེད་པའི་ཡན་ལག་ཏུ་འགྲོ་སྟངས་དེ་ད་ག་འདྲ་བྱེད་འགྲོ་གི་རེད་ཟེར་ན། ད་ཡང་དེ་དོགས་པ་ཏོག་ཙམ་གཅོད་དགོས་གནས་ཚུལ་དེ་འདུག་ག་གཟུགས་མེད་ཞོག་ན་ཡོད་མ། ད་གཟུགས་མེད་རུ་མ་ཞོག་པ་དེ་གཟུགས་མེད་དེ་ནི་ག་ཡིན་ཟེར་ན་ད་སྐྱེ་བ་དོན་དུ་མི་གཉེར་བ་ཡིན་ཙང་ཞེ་འདོད་རྒྱ་ཆུང་བའི་དབང་གིས་ད་སྲེད་པ་དེ་མ་བཞག་པ་བྱས་འཁོར་བར་སྐྱེ་བ་ལེན་པའི་ཡན་ལག་ལ་འདོད་གཟུགས་ཀྱི་སྲེད་པ་གཉིས་པོ་དེ་བཞག་པ་དེའི་སྟེང་ནས་ད་གཟུགས་ཀྱི་སྲེད་པ་འགྲོ་དགོས་སྟངས་ཀྱི་རིམ་པ་གཅིག་ཡང་དགོངས་པ་བཞེས་རྒྱུ་བྱས་རེད་པ། ག་འདི་འགྲོ་དགོས་འདུག་པ། འགྲོ་སྟངས་འོ། ཡང་ད་རྒྱུན་འདོད་པར་སྐྱེ་བ་ལེན། ཡན་ལག་ཏུ་འགྲོ་འགྲོ་ནང་བཞིན་ཡང་ཡོད་མ་རེད་པ། དེ་མེད་པ་བྱས། འཁོར་རྫུས་སྐྱེས་ཡིན་པ་བྱས། ཕོ་དབང་དང་མོ་དབང་མེད་པ་བྱས། མེད་པ་ཡིན་ལ་ཨ་ནི་སྲས་སྟོང་ལ་སོགས་པ་བསྐྲུན་པ་ཟེར་ཡས་དེ་ཡང་ཡོང་ཡས་ཡོད་མ་རེད་པ། བྱས་ཙང་མེད་པ་ཡིན་ཙང་འདོད་པ་ལ་ཁོ་སྐད་ཆ་དེ་བཤད་ཡོང་ག་ལ་ཏན་ཏན་ཡང་ཁོ་ཏག་ཏག་འགྲིག་འདུག་པ། ད་གཟུགས་ལ་མེད་པ་རེད། ད་དེ་ལ་གོ་གསུངས་འདུག་ཡང་ང་རང་བསམ་བློ་དེ་འདྲ་ཡོད་དེ་ཡིན་ན་ཡང་ཁོ་གནས་གནས་མེད་བཤད་ཡིན་ན་ཡང་ཁོ་ཟེར་དགོས་ཡ་ཡོད་མ་རེད། ཨེ་ན་སོ་སོའི་དགོངས་པ་བཞེས་ནས་འཇོག་དགོས་ཀྱི་འདུག་ད་ཁོ་འོ་ཐུགས་ཆེ། འོ་ཐུགས་ཆེ། ག་རེ་ཟེར། དེ་ནི་འགྲེལ་པར་དྲངས་པའི་རིན་ཆེན་ཕྲེང་བའི་གཞུང་རྣམས་ནས་གསུངས། ཞེས་བྱ་བ་ལ་སོགས་པ་གསུངས་པའི་ཕྱིར་རོ། འགྲེལ་པར་དྲངས་པའི་རིན་ཆེན་ཕྲེང་བའི་གཞུང་རྣམས་ནི་སྔར་འགྱུར་མི་ལེགས་པ་འདུག་གོ་གསུངས། སྔར་འགྱུར་མི་ལེགས་པ་འདུག་གོ་གསུངས། ད་འཇུག་པ་རང་འགྲེལ་སྐབས་སུ་རིན་ཆེན་ཕྲེང་བའི་གཞུང་དྲངས་པ་དེ་ཚོ་ལ་སྔ་མའི་འགྱུར་དེ་ཚོ་ལེགས་པོ་རང་མི་འདུག་གསུངས། བྱས་ཙང་འགྱུར་གོ་ལེགས་པོ་མི་འདུག་གསུངས་པར་འགྱུར་ལ་ཀྱང་ཁྱད་པར་ཡོད་ཡིན་ཙང་གོ་བ་དེ་འདྲ་རྒྱག་མ་ཐག་ཡོང་གི་ཡོད། དེའི་ཕྱིར་ད་དེ་ཡང་བརྡ་སྤྲོད་གནང་བ་རེད་པ། རེད་པ། འགྲེལ་པར་དྲངས་པའི་རིན་ཆེན་ཕྲེང་བའི་གཞུང་དེ་ཚོ་སྔར་འགྱུར་ལེགས་པོ་མི་འདུག་གསུངས་པ་དེ། སྔར་གྱི་འགྱུར་དེ་ཚོ་ལེགས་པོ་མི་འདུག་གསུངས་པ་ད་རེད་པ། ཕ་བོད་སྐད་དུ་ཚུར་བསྒྱུར་ཡས་བསྒྱུར་གྱི་ཡོད་རེད་པ། འོ་དེ་ལེགས་པོ་མི་འདུག་གསུངས་པ། ཉན་ཐོས་ལ་བརྟེན་པའི་མདོ་ལས་ཀྱང་གསུངས། ད་དེའི་ཁུངས་རེད་པ། ད་ཉན་ཐོས་ལ་བརྟེན་པའི་མདོ་ལས་ཀྱང་ཉན་ཐོས་རྣམས་ཀྱིས་ཉོན་མོངས་པའི་སྒྲིབ་པ་སྤང་བར་བྱ་བའི་ཕྱིར། རེད་པ། ཉོན་མོངས་པའི་སྒྲིབ་པ་དེ་སྤང་བར་བྱ་བའི་ཕྱིར། ད་དེ་ཡིན་ད་ཡང་ཐེག་དམན་གྱི་མདོ་ཡི་ཤེས་བྱེད་རྒྱུ་ཡི་ཐེག་དམན་གྱི་མདོ་ཅིག་རེད་པ། ཐེག་དམན་གྱི་མདོ་དེ་ཡི་སྐབས་སུ་སྟོང་ཉིད་བསྟན་པས་འགྲུབ་ཀྱི་ཡོད། དོན་དག་སྙིང་པོ་དེ་ག་ཡིན་ན་ཉན་ཐོས་མདོ་ལས་ཀྱང་ཉན་ཐོས་ལ་བརྟེན་པའི་མདོ་ལས་ཀྱང་ཉན་ཐོས་རྣམས་ཀྱིས་ཉོན་མོངས་པའི་སྒྲིབ་པ་སྤང་བར་བྱ་བའི་ཕྱིར། གཟུགས་ནི་དབུ་བ་འདོད་པ་འདྲ། རེད་པ། ཕུང་པོ་ལྔ་པོ་དེ་ལ་དཔེ། རེད་པ། མི་བདེན་པའི་དཔེ་ལྔ་བཤད་པ་རེད་པ། དཔེ་ལྔ་པོ་དེ་དག་མི་བདེན་ཚུལ་གང་ཟེར་ན། དཔེ་དེ་དང་འདྲ་བར་རང་བཞིན་གྱིས་གྲུབ་པ་རེད་པ། སྣང་ན་ཡང་སྣང་བ་དེ་དག་ཏུ་མ་གྲུབ་པའི་སྟེང་ནས་ད་བསྟན་པ་དེ་བཤད་ཀྱི་ཡོད་རེད་པ། ད་སེམས་ཅན་ས་རུ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལས་གཞན་པའི་བློ་ལ་འཁྲུལ་ཤེས་ཡིན་པས་ཁྱབ་པ་བྱས། ཁྱབ་པ་ཡིན་ཙང་གང་ག་ལ་བདེན་འཛིན་གྱི་བག་ཆགས་ཡིས་སླེབས་པས་ཁྱབ་རེད། ཁྱབ་པ་ཡིན་ཙང་ཁོ་ལ་བདེན་གྲུབ་ཀྱི་སྣང་བ་གང་ག་ལ་འབྱུང་བས་ཁྱབ་རེད། ད་རང་བཞིན་གྱིས་གྲུབ་པ་སྣང་བས་ཁྱབ་ཀྱི་ཡོད་རེད། དེ་སྣང་བ་ཀྱང་སྣང་བ་དེ་དག་ཏུ་མ་གྲུབ་པའི་དེ་ནི་དཔེ་དེ་ནི་ཕུང་པོ་ལྔ་ལ་སྦྱར་ནས་ད་ཐེག་དམན་གྱི་མདོ་ཡི་སྐབས་སུ་ཡང་སྟོང་པ་ཉིད་བསྟན་པ་དེ་ལྟར་གྲུབ་པ་གནང་གི་འདུག་ག་རེ་ཟེར་ན། དཔེ་ལྔ་ཡི་སྟེང་ནས་གཟུགས་ནི་དབུ་བ་འདོད་པ་འདྲ། དབུ་བ་འདོད་པ་འདྲ་ཟེར་དཔེ་དེ་ག་རེ་ཟེར་ན། དབུ་བ་ཟེར་བའི་སྒང་ལ་ཕ་ཡི་ང་རང་ཚོ་ཆུ་གཏིང་རིང་པོ་དུ་འཁོར་ཡ་ཡོང་བ་དེའི་སྒང་ལ་ཏིལ་ཁུར་ཁོ་ལ་འཁོར་ཡང་འདུག་འདུག་བྱེད་ཡ། ཆུ་གཏིང་རིང་པོ་མཚོ་ཁུག་དེ་ཚོ་ལ་ཡ་འདུམ་འཁོར་ཁོ་ལ་མ་ནས་ཆུ་ར་གཏིང་རིང་པོ་ཡོད་ད་རེད། ཁུའི་ག་འདུག་ལ་ཡ་འཁོར་མ་གཏིང་རིང་པོ་བྱེད། ཡང་ཡར་ནུབ་ཕྱིན་ཡང་ཁོ་འབོག་དེ་ཡར་འཐོར་གྱི་རེད་བ། ཡང་ཡང་མ་གཏིང་རིང་དབུ་དེ་ཁྱེད་རང་ཚོ་གཟིགས་ཡོད་ཀྱི། ང་ཡིན་ན་ཆུང་ཆུང་ངང་ལ་གྲོང་གསེབ་ཡི་དེ་འདྲ་ལ་གཙང་དུས་གང་ཙམ་རེད། ང་ཚོའི་ལུང་པ་ཡང་ཚོད་ཚོད་ལ་ཆུང་མ་ལ་མི་མང་པོ་སྤུ་གུ་རྩེད་མོ་རྩེ་ལ་རྒྱ་མཚོ་འགྲོ་མྱོང་། དེ་འདྲ་ཡོང་ཆུ་ཧ་གཏིང་རིང་དུ་ཚོ་ང་ཚོ་ལམ་སང་ཧ་གོ་རེད། ཁོ་ག་ཡིན་ཟེར་ན་སྔོན་མ་མཐོང་བ་ཡོད་རེད་བ། ཐ་བ་ལ་དགའ་ཧ་ཚོ་རྒྱག་བྱེད་མྱོང་། བྱས་ཙང་དབུ་བ་ཟེར་ཡོད་ད་དེ་ཟེར། གཟུགས་ནི་དབུ་བ་འདོད་པ་འདྲ་ཟེར། དབུ་བ་ཟེར་རེ་ག་ལ་ཁོ་ཆུ་གཏིང་རིང་པོ་དེ་ཚོ་ལ་ཏིར་ཅིར་ཅིར་ལ་དེ་འདྲ་ལ་བརྟེན་ནས་ད་ང་རང་ཚོ་གཙང་པོ་ཆེན་པོ་ཡར་ཀླུང་གཙང་པོ་དེ་ཚོ་ལ་རེ་འགའ་ཆུ་ཆེ་ས་དེ་ཚོ་ལ་དབྱར་ཁ་ ཀོ་བ་མར་འཇིབ་འགྲོ་བ་རེད་བ། ཀོ་བ་ཡིན་ད་ང་ཚོའི་ཀོ་བ་ཡོད་པ་རེད་བ། གཞུང་སྒོ་ལ་འགྲོ་མཁན་དེ་ཚོ་ཁོས་ལབ་ལབ་པའི་སྟེང་འོག་རིང་འཕྲོ་རེ་འདུག་སུ་སྐོར་ར་བཏབ་པ་རེད། ཨ་ནི་ཀོ་བ་དེ་ཚོ་མར་འཇིབ་ནས་རེ་འགའ་ཀོ་བ་མར་ཆུའི་གཏིང་ལ་མར་འགྲོ་དགོས་པའི་གནས་ཚུལ་ཆགས་ཡོད། ཡང་རེ་འགའ་དེ་འདྲའི་གདིང་མ་མར་འཇིབ་ན་ཁུར་ཏོག་ཙམ་འཁོར་དགོས་འདུག་ག་ང་ཚོ་རྩ་ཡི་ལྷ་ས་ལ་འགྲོ་བ་ཞིག་ལ་གཞིས་ཀ་རྩེ་ནས་མར་ཤེས་རབ་ཀོ་ས་འདུག་པ་ཀོ་བ་ལ་འགྲོ་མྱོང་། བྱས་ཙང་མི་ཤེས་རབ་ཀོ་སའི་ཁ་ཐུག་ལ་ཆུ་ཉེན་ཁ་ཆེན་མོ་ཡོང་། དེ་འདྲ་ལ། ཁོ་རང་ཚོའི་གཟབ་གཟབ་ཅིག་ཏུ་ཡིན་སྨད་ཀྱི་སྨད་ཆུ་ཡིན་འདྲ་གཞིས་ཀ་རྩེ་སྨད་ཀྱི་ཀོ་བ་དེ་ཚོ་རི་བོ་རུ་མཐོ་གི་རེད་ཡ། ང་ཚོ་གཙང་གི་རི་དེ་ཚོ་ལ་ཡ་མཐོ་བ་རེད་དེ། ཆུ་ཡི་ཅིག་ཅེས་བྱས་ཡོང་ག་ལ་ཆུ་ནང་ལོགས་ལ་ཞེ་པོ་ཤོད་ཡོང་གི་འདུག་བ། བྱས་ཙང་གདིང་མ་འཇིབ་ཡིན་དང་མི་འཇིབ་ལ་སོང་སྟེ་གཞོན་ནུ་སྐོར་ར་ལ་ཏོག་ཙམ་རྒྱག་དགོས་ཡས་དེ་འདྲ་ཐུག་ཡོང་འདུག་དེ་འདྲའི་གནས་ཚུལ་ཡོང་གི་འདུག་ད་དེ་གང་ཡིན་ན་ཡིན་མེད་ན་མིན་དོན་དག་སྙིང་པོ་དེ་གཟུགས་ནི་དབུ་བ་འདོད་པ་འདྲ་ཟེར་ཡོད་ད། དབུ་བ་འདོད་པ་ཟེར་ག་ལ་ཁོ། འཁོར་འཁོར་གྱིས་ལམ་སང་དེ་ཡང་ལམ་སང་མེད་པ་འདོད་པ་འདྲ་གསུངས་འདུག་ཁོ་མི་བདེན་པའི་དཔེ་ལ་བཞག་པ་རེད་བ། གཟུགས་ལ་དཔེ་དེ་སྦྱར། ཚོར་བ་ཆུ་ཡི་ཆུ་བུར་འདྲ་ཟེར་ལབ་བ། ཚོར་བ་ཚོར་བའི་ཕུང་པོ་དེ་ཆུ་ཡི་ཆུ་བུར་དང་འདྲ་བ་རེད་ཟེར། ཆུ་ཡི་ལྦུ་བ་དང་གཅིག་པ་རེད་ཟེར། ལྦུ་བ་བརྟན་པོ་མ་རེད་བ། ད་ཆུ་ཡི་ལྦུ་བ་དཀར་པོ་རེད་བ། དེ་ལྦུ་བ་ཧ་གོ་གི་རེད་བ། ཆུ་ཡི་ལྦུ་བ་ང་རང་ཚོ་དོག་པ་དཀར་པོ་དྲན་ནས་ཅིག་ཡོད་རེད་བ། ཡང་མིན་ན་ལྦུ་བ། འོ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ་ཟེར། ང་རང་ཚོ་སྨིག་རྒྱུ་བྱེད་ད་དེ་དུས་ཆ་ཅན་བྱེད། འདུ་བྱེད་རྣམས་ནི་ཆུ་ཤིང་བཞིན་ཟེར། འདུ་བྱེད་དེ་དག་འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་དང་འདྲ་བ་གསུངས་པ་རེད། ཆུ་ཤིང་ཟེར་ཏེ་ང་ཚོའི་འདི་སྔ་མོ་ཁྲི་ཟུར་རིན་པོ་ཆེའི་སྤྱོད་འཇུག་ཆེན་མོ་བཀའ་དྲིན་གནང་སྒང་ལ་ཆུ་ཤིང་ཟེར་གི་དེ་སྨྱུག་མ་ལ་སྦྱོར་ར་གནང་གི་རེད། ཡང་ན་ཡང་འདུལ་བ་ལ་ཅན་རང་གིས་ཟེར་ན་སྐྱེས་ལ་ཡེ་ཡ་རེད་ཟེར། ཁོ་ད་ཁྱད་མི་འདུག་བ། ཁྱད་པར་ཅང་མི་འདུག་ཁོ་སྐྱེས་ལི་ཤིང་ཡིན། སྔ་མོ་ཁྲི་ཟུར་རིན་པོ་ཆེ་གསུངས་པ་ལ་ཆུ་ཤིང་། སྤྱོད་འཇུག་ཆེན་མོ་ལ་བར་སེམས་བསྐྱེད་ཁ་ཐུག་ལ་ཆུ་ཤིང་ཐོན་གི་རེད་བ། བྱས་ཙང་དེ་ཆུ་ཤིང་སོང་བའི་ཟེར་ཡས་དེ་སྨྱུག་མ་རེད་གསུངས། སྨྱུག་མ་ལ་ག་རེ་ཟེར་ན་འབྲས་བུ་དེ་བཏགས་པའི་ལོ་དེ་ནི་དེ་སྨྱུག་མ་དེ་སྐམ་རྒྱུ་རེད་ད། སྨྱུག་མ་ལ་འབྲས་བུ་མ་བཏགས་ཐུག་ལ་འབྲས་བུ་དེ་རྒྱག་ད་སྨྱུག་མ་ཁོ་ར་འཚར་ལོངས་ཡོད་རེད། ལོ་རེ་དེ་བཞི་ཞེ་པོ་ཚར་ནས་ད་ཡང་ཡོང་གི་ད། ད་ད་ལོ་འབྲས་བུ་བཏགས་ན་སྨྱུག་མ་ལ་འབྲས་བུ་བཏགས་ན་དེ་སྨྱུག་མ་སྐམ་རྗེས་ད་ཕྱི་ནས་བཟུང་ད་སྐམ་པོ་ལ་འགྲོ་གི་རེད་མ་གཏོགས་དེ་ཡང་ཡོང་ཡ་ཡོད་མ་རེད། འོ་དེ་ཡི་ཆེད་དེ་ནི་ཆུ་ཤིང་སྨྱུག་མ་ལ་རེད་གསུངས། ཡང་རེ་འགས་འདི་སྐྱེ་བ་ལ་སྐྱེ་ལ་ལ་ལབ་ཀྱི་ཡོད་འདྲ། ཡིན་ནའང་ཁོ་ཁྱད་པར་ཅང་མི་འདུག་ག་སྐྱེ་ལ་ལ་སྡོང་པོ་ཡིན་ལ་སྐྱེ་ལ་བཏགས་སོང་ན་དེ་དེ་ནི་ད་ལོ་སྐྱེ་ལ་བཏགས་ན་ཕན་ཐོགས་ཡོད་མ་རེད། རྗེས་མ་ཁོ་ཕན་ཐོགས་ཡོད་མ། ཡང་ཁོ་བཅད་ན་མ་གཏོགས་བཅད་ན་ཁོའི་མཚམས་ཁོ་རང་ཡང་གཅིག་ཡོང་གི་རེད་བ། གཞན་མི་གཅིག་ཁོ་རང་ལ་ད་སྐྱེ་ལ་ལྡོག་ཡས་ཡོད་མ། དེ་ད་ང་ཚོ་རྒྱ་གར་བསྡད་པ་རེད་ཧ་གོ་ཡོད་ཀྱི་རེད་བ། སྡོང་པོ་ལ་སྐྱེ་ལ་གཅིག་ད་ལོ་བཏགས་སོང་ན་ད་ཁོ་ཞོག་ཁ་ཅན་རྗེས་མ་ལྡོག་གི་མ་རེད། ཁྱོད་ང་སྐྱེ་ལ་འབྲས་བུ་ལྡོག་གི་མ་རེད། ཁོ་རང་གཅོད་དགོས་རེད། མཚམས་མ་ཡོང་ན་བཅད་ན་ཕར་ཕྱོགས་ནས་གཅིག་སྐྱེ་གི་རེད་བ། དེ་ཁོ་ལ་ཡང་ལྡོག་གི་རེད། འོ་ད་དེ་ཁོ་ཆུ་ཤིང་སྐྱེ་ལ་ཡིན་ན་འདྲ། སྨྱུག་མ་ཡིན་ན་ཁྱད་མི་འདུག་ཁྱོད་རྣམས་གང་དོན་དག་གོ་ཐུག་ས་རེད། ང་ཚོའི་ཁྲི་ཟུར་རིན་པོ་ཆེའི་དུས་སུ་ཆུ་ཤིང་སྨྱུག་མ་རེད་གསུངས་གསུངས་གི་རེད། དེ་ཁོ་ཁྱད་མི་འདུག་བ། འདུ་བྱེད་ཀྱི་ཕུང་པོ་དེ་ཆུ་ཤིང་། རྣམ་པར་ཤེས་པ་སྒྱུ་མ། རེད་བ། རྣམ་པར་ཤེས་པ་དང་རྣམ་ཤེས་དེ་སྒྱུ་མ་དང་འདྲ་བ་ཞེས་ཉི་མའི་གཉེན་གྱིས་བཀའ་སྩལ་ཏེ་གསུངས་འདུག་དོན་དག་སྙིང་པོ་དེ་ད་ག་རེ་དཔེ་བཤད་པ་རེད་ཟེར་ན། ཐེག་དམན་གྱི་མདོ་ཡི་གི་སྐབས་སུ་ཕུང་པོ་ལྔ་པོ་དེ་ལ་དེ་ནི་ག་རེ་ཡིན་ཟེར་ན། མི་བདེན་པའི་དཔེ་ལྔ་ཡིས་བརྟགས་ནས་རང་བཞིན་གྱིས་གྲུབ་པར་སྣང་ན་ཡང་སྣང་བ་དེ་དག་ཏུ་མ་གྲུབ་པ་བསྟན་འདུག་བ། བསྟན་པ་དེ་ག་ཡིན་ཟེར་ན། དཔེ་སོ་སོ་སོ་ལ་མི་འདྲ་བའི་དཔེ་རེ་རེ་མི་བདེན་པའི་དཔེ་རེ་རེ་བཀོད་ནས་དཔེ་དེ་དང་འདྲ་བ་ཤེས་ནས་ཤེས་པ་ཡིན་ཙང་། ད་ཐེག་དམན་གྱི་མདོ་ལས་སྟོང་ཉིད་བསྟན་པ་དེ་གྲུབ་པ་གནང་གི་ཡོད་རེད་བ། དོན་དག་སྙིང་པོ་དེ་རེད་བ། རང་བཞིན་གྱིས་མེད་པ་བསྟན་པས། རང་བཞིན་གྱིས་མེད་པ་དེ་བསྟན་ནས་རང་བཞིན་མེད་པ་དེ་རྟོགས་པའི་བློ་དེ་ངེས་པར་དུ་འཁོར་བ་ལས་གྲོལ་བྱེད་ཀྱི་ཐབས་བླ་ན་མེད་པ་ལ་འགྲོ་དགོས་པ་དེ་ད་གཅིག་པ་ལ་འགྲོ་དགོས་རེད་བ། གང་ག་ལ། འོ་དེ་ཡིས་ཅི། ཞེས་དཔེ་ལྔས་འདུ་བྱེད་རྣམས་རང་བཞིན་མེད་པ་བཤད་པ་ཡིན་ནོ་ཟེར་གྱི། བྱང་ཆུབ་སེམས་འགྲེལ་སྐབས་སུ་ཡང་། སྟོན་པས་ཉན་ཐོས་རྣམས་ལ་ཕུང་པོ་ལྔ་དང་། བྱང་སེམས་རྣམས་ལ་གཟུགས་དབུ་བ་ལ་སོགས་པ་ལྔ་དང་འདྲ་བ་ཤེས་ཀྱི་ཁྱད་པར་ཕྱེ་བ་ནི་ཟེར། བྱང་ཆུབ་སེམས་འགྲེལ་སྐབས་སུ་དུ་གསུངས་ཡོད་རེད་ད། ཉན་ཐོས་རྣམས་ལ་ཕུང་པོ་ལྔ་པོ་དེ་ཕར་བཤད། རེད་བ། བྱང་སེམས་རྣམས་ལ་དཔེ་དེ་དང་འདྲ་བའི་སྟེང་ནས་ཤེས་ཀྱི་ཁྱད་པར་ཕྱེ་བ་རེད་ད། དེ་ཕྱེ་བ་དེ། རེ་ཞིག་དེ་ཁོ་ན་ཉིད་ཀྱི་རྟོགས་པའི་མི་ནུས་པའི་ཉན་ཐོས་ལ་དགོངས་ཀྱི་ཉན་ཐོས་ཐམས་ཅད་ལ་ནི་མིན་ཏེ་གསུངས། དེའི་དགོངས་པ་དེ་དག་ཧ་བཀྲལ་གནང་སོང་བ། དེ་མ་བྱང་ཆུབ་སེམས་འགྲེལ་སྐབས་སུ་ཉན་ཐོས་ལ་དེ་ནི་ཕུང་པོ་ལྔ་ལ་བཤད། རེད་བ། དཔེ་ལྔ་ཡི་སྒོ་ནས་ཤེས་ཏེ་བྱང་ཆུབ་སེམས་དཔའ་ལ་བཤད་པ་དེ་བྱང་ཆུབ་སེམས་འགྲེལ་ཁ་ཐུག་ལ་བཤད་ཡོད་རེད་དེ། ཡིན་ན་ཡང་དེ་རེ་ཞིག་སྟོང་ཉིད་རྟོགས་མི་ནུས་པའི་ཉན་ཐོས་ཀྱི་དབང་དུ་བྱས་པ་རེད་མ་གཏོགས་གཞན་མི་མ་རེད་གསུངས་པ་རེད། ཉན་ཐོས་གང་ག་ལ་མ་རེད་གསུངས་པ། མིན་པ་དེ་རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་བྱང་ཆུབ་སེམས་འགྲེལ་ཁོ་རང་ལ་ཡང་དེ་ཉིད་ལས། གང་དག་ སྟོང་ཉིད་མི་ཤེས་པ། སྟོང་པ་ཉིད་ཀྱི་དོན་མི་ཤེས་པ་དེ་དག་ཐར་པའི་རྟེན་མ་ཡིན། སྟོང་པ་ཉིད་ཀྱི་དོན་མ་ཤེས་པ་དེ་ཐར་པ་ཐོབ་པའི་རྟེན་མ་རེད་གསུངས་པ་རེད་བ། ད་ཐར་པའི་རྟེན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་ར་ནི། རྨོངས་པས་དེ་དག་འཁོར་བར་འགྱུར་ཟེར། རེད་བ། འགྲོ་བ་དྲུག་གི་སྲིད་པའི་བཙོན་ར་ནི། བཙོན་ར་རུ་འཁོར་བ་དེ་ག་རེ་བྱེད་པ་ཟེར་ན། དེ་ཁོ་ན་ཉིད་ཀྱི་དོན་དེ་མ་ཤེས་པ་རྨོངས་པའི་དབང་གིས་འཁོར་བ་རེད་གསུང་གི་འདུག་བ་ཟེར། འོ་བྱས་ཙང་དེ་འདྲ་ཡིན་དུས་གསུངས་སར་ཉན་ཐོས་ལ་ཕུང་པོ་ལྔ་ལ་སྦྱར་ནས་ཤེས་ཏེ་རེ་ཞིག་སྟོང་པ་ཉིད་རྟོགས་མི་ནུས་པའི་ཉན་ཐོས་འགའ་ཞིག་གི་དབང་དུ་བྱས་པ་རེད་མ་གཏོགས་ཉན་ཐོས་གང་གའི་དབང་དུ་བྱས་པ་དེ་མ་རེད། བྱང་ཆུབ་སེམས་འགྲེལ་གྱི་ཚིག་དེའི་མཇུག་ལ་ཐུག་གསུངས་ཡོད་རེད། དེ་རྒྱུ་མཚན་དེ་རེད་གསུངས་པ། ད་དོན་དག་སྙིང་པོ་དེ། དོན་དག་སྙིང་པོ་ད་ག་བ་འགྲིག་པ་རེད་ཟེར་ན། ཉན་ཐོས་ལ་བརྟེན་ནས་གང་ཡང་ལོངས་སུ་དབུ་བ་འདོད་པ་དང་འདྲ་བའི་དཔེ་དེ་ཡི་སྟེང་ནས་མི་བདེན་པའི་དཔེ་ལྔ་ཡི་སྟེང་ནས་རང་བཞིན་མེད་པ་དེ་ཉན་ཐོས་ལ་གསུངས་པ་དེ་ཐེག་དམན་གྱི་མདོ་སྐབས་སུ་ཤེས་པ་བྱེད་ད། ཞེས་གསུངས་པའི་ཕྱིར་རོ། ཐེག་དམན་གྱི་སྡེ་སྣོད་ཆོས་རང་བཞིན་མེད་པའི་དོན་འདི་ཉིད་སྟོན་པར་མཛད་པ་ན། ད་ཐེག་དམན་གྱི་སྡེ་སྣོད་ཆོས་རང་བཞིན་མེད་པའི་དོན་འདི་ཉིད་སྟོན་པར་མཛད་པ་ན། དེ་བསྟན་པ་དེ་མཛད་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་རིན་ཆེན་ཕྲེང་བའི་སྐབས་སུ་བས་དེ་ནི་བཤད་ཀྱི་འདུག་བ་གསུངས་ཏེ། ད་ག་ཡོད་ན་ཡིན་ད་དེ་ཁ་ཅིག་བྱང་ཆུབ་སེམས་འགྲེལ་སྐབས་སུ་ཕུང་པོ་ལྔ་ལ་བྱང་སེམས་ལ་དཔེ་ལྔ་ཡི་སྟེང་ནས་བཤད་པ་དེ་བཤད་འདུག་བ་ཟེར་ན། དེ་སྤང་བའི་རེ་ཞིག་སྟོང་པ་ཉིད་རྟོགས་མི་ནུས་པའི་ཉན་ཐོས་ཀྱི་དབང་དུ་བྱས་པ་རེད་མ་གཏོགས་སྤྱིར་ཉན་ཐོས་ལ་ཡང་ད་ག་རང་སྟོང་པ་ཉིད་ཀྱི་དོན་དེ་བསྟན་པ་རེད། མདོ་དེ་ཡིས་བསྟན་པ་རེད། བསྟན་པ་དེ་ག་ཡིན་ལབ་ན་ཉན་ཐོས་རྣམས་རང་གི་འདོད་ཀྱི།